སོ། ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྗོད་གཞི་དེ་ག་རེ་རེད་ལབ་ན། ང་ཚོས་ད་ལྟ་པཱས་པུག་བའམ་ཡང་ན་ལག་དེབ་ཀྱི་ནང་ལོགས་ལ་ག་རེ་ལབ་ན་རེད་བ། TTMA་18་ཀྱི་ནང་ལོགས་ལ་རེད་བ། ཨ་ནི་སློབ་ཕྲུག་གི་དགོས་མཁོ་ལ་དཔག་པའི་བྱེད་ནུས་གསར་བ། ག་རེ་ཟེར་བ་རེད་ད། སྒྲུབ་བྱ་ངོ་སྤྲོད་རེད་བ། ཨ་ནི་སྒྲུབ་བྱ་ངོ་སྤྲོད་དུ་བྱས་ནས་གསར་བ་བཟོ་ཤེས་ཀྱི་ཡོད། བཟོ་ཐུབ་ཀྱི་ཡོད་ཟེར་བ་དེ་རེད། ཨ་ནི་སྒྲུབ་བྱ་ངོ་སྤྲོད་གསར་བ་བཟོ་དུས། གཙོ་བོ་དེ་སློབ་ཕྲུག་གི་དགོས་མཁོ་ལ་དཔག་པའི་བྱེད་ནུས་གསར་བ་ལ་གཞི་བཞག་ནས། ཨ་ནི་སྒྲུབ་བྱ་ངོ་སྤྲོད་བཟོ་དགོས་རེད་མ་གཏོགས། ཨ་ནི་བྱེད་ནུས་གསར་བ་དང་འབྲེལ་བ་མེད་རྒྱུ་གི་སྒྲུབ་བྱ་ངོ་སྤྲོད་བཟོ་ན་འགྲིག་གི་ཡོད་མ་རེད། འོ་དེ་བྱས་ནས། དང་པོ་དཔེར་ན་ངས་དེ་ལ་བྱེད་ནུས་གསར་བ་ཅིག་བསྟན་ཡོད་རེད་བ། ཐ་དད་ཀྱི་གྲུབ་ཆ་ཐོག་མའི་རིམ་པ་དུ་མ་མཐུན་སྦྱོར་གྱིས་དཀྱུས་གཅིག་ཏུ་བཟོས་པའི་སྒོ་ནས་ཁོང་ཚོའི་དོ་སྣང་བྱ་ཡུལ་གྱི་ཁྱབ་ཁོངས་སུ་གཏོགས་པའི་རྒྱུས་མངའ་ཡོད་པའི་བརྗོད་གཞི་སྣ་ཚོགས་ཐོག་ཁ་རི་ཁ་ཐུག་འབྲེལ་མཐུད་བྱེད་པའི་ཡི་གེ་འབྲི་ཐུབ་ལབ་འདུག་བ། ལབ་དུས་བྱེད་ནུས་གསར་བ་འདི་གི་དོན་དག་དེ། ད་མིང་ཚིག་ཡིན་ན་རེད། བྱ་ཚིག་ཡིན་ན་རེད། ཐ་དད་པའི་གི་ཚིག་མང་པོ་ཅིག་གི་གྲུབ་ཆ་ཐུང་ངུ་ཐུང་ངུ། མིང་ཚིག་དང་བྱ་ཚིག་དང་ཚིག་རེ་རེ་ནས་རེ་རེ་བརྗོད་རེད་བ། དེ་ཚོ་རིམ་པ་དུ་མ་མཐུན་སྦྱོར་བྱས་ཟེར་ཡོང་དུས་ད། ཚིག་དེ་ཚོ་དང་པོ་མིང་བཟོ། དེ་ནས་རིམ་པ་བཞིན་དུ་ཚིག་བཟོ། དེ་ནས་བརྗོད་པ་བཟོ་ནས། དེ་ཚོ་གཞི་གཅིག་ཏུ་བཟོས་པའི་སྟེང་ནས་རེད་བ། དཀྱུས་གཅིག་ཏུ་བཟོས་པའི་སྟེང་ནས། ཨ་ནི་ཁོ་རང་ཚོ་གི་དོ་སྣང་བྱ་ཡུལ་དང་། ཨ་ནི་རྒྱུས་མངའ་ཡོད་པའི་བརྗོད་གཞི་སྣ་ཚོགས་ཐོག་ཨ་ནི་ཁ་རི་ཁ་ཐུག་འབྲེལ་མཐུད་བྱེད་པའི་ཡི་གེ་འབྲི་ཐུབ་ལབ་དུས། སློབ་ཕྲུག་དེ་ཚོ་གིས། ཐ་དད་པའི་ཚིག་གི་གྲུབ་ཆ་དེ་ཚོ། ཨ་ནི་མིང་དང་། ཚིག་དང་བརྗོད་པ་དང་འོ་དེ་འདྲའི་བཟོ་ཐུབ་ཀྱི་ཡོད་ལབ་ཡ་དོན་དག་དེ་ཆགས་དགོས་པ་རེད་བ། ད་དེའི་འོག་ལ། སྒྲུབ་བྱ་ངོ་སྤྲོད་གསར་བ་བཟོ་རྒྱུ་དེ་ག་རེ་རེད་ལབ་ན། དཔེར་ན། ལྟ། ཟོ། འཐུང་། བསྡད། འགྲོ། འདུག་བྱ། གཅིག་ལབ་ཡ་དེ་ཚོ། ཨ་ནི་ཐ་དད་པའི་ཚིག་གི་གྲུབ་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཐ་དད་པའི་ཚིག་གི་གྲུབ་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ། ཚིག་ནང་ལ་མིང་དང་ཚིག་གྲུབ་བཟོ་དགོས་ལབ་དུས། དེ་ཚོ་འབྲེལ་མཐུད་བྱས་ནས། ཨ་ནི་རྒྱུས་མངའ་ཡོད་པའི་བརྗོད་གཞི་གི་སྟེང་ལ་ཁ་རི་ཁ་ཐུག་འབྲེལ་མཐུད་བྱེད་ཡ་གི། ཨ་ནི་མིང་དང་ཚིག་གྲུབ་བཟོ་ཐུབ་པ་དགོས་རེད། འོ་དེ་བྱེད་དུས་བྱེད་ནུས་གསར་བ་ལ་འཚམ་པའི་ཡང་ན་བྱེད་ནུས་གསར་བ་ལ་དཔག་པའི་གི་སྒྲུབ་བྱ་ངོ་སྤྲོད་ཅིག་བཟོ་བ་ཡིན་ན། ད་བྱེད་ནུས་གསར་བ་དེ་གི་གཙོ་བོ་དམིགས་ཡུལ་འདྲ་བོ་དེ། གཙོ་བོ་བྱེད་ནུས་གསར་བ་དེ་འགྲུབ་པ་ལ་སློབ་ཕྲུག་གིས་ག་རེ་བྱེད་ཐུབ་པ་ཅིག་ཆགས་དགོས་ཀྱི་འདུག་ཟེར་དེ་ཆགས་བསྡད་ཀྱི་རེད་བ། དེ་ཆགས་བསྡད་ཡོད་དུས་སློབ་ཕྲུག་གིས་དཔེར་ན་ལྟ། ཟོ། འཐུང་། བསྡད། འགྲོ། འདུག་འདི་ཚོ་ཚིག་རེ་རེ་བཞིན་དུ་དོན་དག་ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་མིང་དང་ཚིག་གྲུབ་བཟོ་ཡ་དང་། བརྗོད་པ་བཟོ་ཡ་དེ་འདྲའི་གི་སྒང་ལ་ཡག་པོ་ཤེས་ཀྱི་མེད་དུས། དེ་ཡག་པོ་ཤེས་ཡ་གི་ཆེད་དུ་དོ་བྱས་ནས། སྒྲུབ་བྱ་ངོ་སྤྲོད་གསར་བ་བཟོ་ཡ་དེ་འདི་རེད། ད་སྒྲུབ་བྱ་ངོ་སྤྲོད་བཟོ་བ་ཡིན་ན་གཙོ་བོ་དེ་བྱེད་ནུས་གསར་བ་ལ་གཞི་བཞག་ནས་བཟོ་དགོས་ཡ་དེ་འོ་གནད་འགག་ཅིག་རེད་ཟེར་བ་འདི་ག་དེ་བྱེད། འདི་ནི་འདི་འོག་ལ། ད་དཔེར་ན། རེད་བ། དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་དཔེར་ན་འདི་འདྲ་རེད་བ། གང་ལ་ཟོ་ལབ་ཡ་དང་ལྟ་ལབ་ཡ་ཚིག་གཉིས་འདུག་བ། སྒྲུབ་བྱ་ངོ་སྤྲོད་ནང་ལོགས་ལ། དེ་གཉིས་པོ་མཉམ་དུ་སྦྱར་ནས་ཟོ་ལྟ་ལབ་པ་ཡིན་ན་ང་ཚོ་མིང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚིག་གྲུབ་ཀྱི་ལམ་ནས། བརྗོད་པ་གི་ལམ་ནས་ཕར་བཟོ་བ་ཡིན་ན། ལྷམ་གོག་འདི་ཡི་བཟོ་ལྟ་དཔེ་ཡག་པོ་འདུག་ཟེར། བཟོ་ལྟ་ལབ་ཡ་དེ། ཁ་རི་ཁ་ཐུག་ད་འབྲེལ་མཐུད་བྱེད་ཡ་ཅིག་རེད་བ། ཡི་གེ་འབྲེལ་མཐུད་བྱེད་ཡ། ཡིན་ན་ཡང་ཚོན་མདོག་ཡག་པོ་མི་འདུག་ཅེས་པ་ལྟ་བུ། དེ་ཚོ་གཅིག་བྱེད། དེ་ནས་འགྲོ་བ་དང་བསྡད་པ་ལབ་ཡ་གི། བྱ་བ་ལབ་ཡ་གི་དེ་སྒང་ལ་ཚིག་མང་པོ་ཅིག་འདུག་བ། དེ་ཚོ་ཡིན་པ་ན་ཕྱི་ལ་འགྲོ་བ་དང་ནང་ལ་བསྡད་པ་གང་ཡིན་ཡང་བྱ་བ་ཅིག་འགྲུབ་ཀྱི་ཡོད་ན་དེས་ཆོག་པ་རེད་ཟེར་ནས། འདུག་བྱས་ནས་ད་ཚིག་གྲུབ་བཟོ་བ་ཡིན་ན། དེ་འདྲ་བྱས་ནས་བཟོ་དགོས་པ་རེད། དེ་ལབ་དུས་གཙོ་བོ་དེ་དམིགས་ཡུལ་འདྲ་བོ་དགོས་པ་གཙོ་བོ་དེ་སློབ་ཕྲུག་གིས། ཐ་དད་པའི། དེ་ནས། མིང་དང་ཚིག་དེ་གི་དེ། ནི་མཐུན་སྦྱོར་ལབ་ན་མཉམ་དུ་སྦྱར་ནས། དེ་ནས་ད་དོ་སྣང་བྱ་ཡུལ། ཁྱབ་ཁོངས་སུ་གཏོགས་པའི་རྒྱུས་མངའ་ཡོད་པའི་བརྗོད་གཞི་ལབ་དུས་ད་ང་ཚོ་ལྟ་བ་དང་བསྡད་པ་དང་འགྲོ་བ་དང་འདི་གི་དེ། ཨ་ནི་རྒྱུས་མངའ་ཡོད་པའི་བརྗོད་གཞིའི་ཁྱབ་ཁོངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་ཚོ་ལ་ཁ་རི་ཁ་ཐུག་འབྲེལ་མཐུད་བྱེད་པའི་ཡི་གེ་འབྲི་ཐུབ་ལབ། འོ་དེ་འདྲ་འདྲ་པོ་ཅིག་རེད། ལགས་སོ། ད་ཡིན་ཡ་དེ། དོན་དག་རྡོག་རྡོག་དེ་བྱེད་ནུས་གསར་བ་ལ་ལྟོས་ནས་སྒྲུབ་བྱ་ངོ་སྤྲོད་བཟོ་དགོས་པ་དང་། སྒྲུབ་བྱ་ངོ་སྤྲོད་བཟོ་ཡ་དེ་ཡང་སློབ་ཕྲུག་དགོས་མཁོ་ལ་ལྟོས་ནས་བཟོ་དགོས་ཡ་དེ་དེ་འདྲ་ཆགས་བསྡད་ཀྱི་འདུག་ལགས་སོ། ཐུགས་རྗེ་གནང་།